ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། རིང་མིན་སྤྱི་ཟླ་8པའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་བཞུགས་སྒར་དུ་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མིའི་ཁྲོད་ནས་བོད་རིགས་གཞོན་སྐྱེས་100དོ་དགུང་གིས་བོད་རིགས་གཞོན་སྐྱེས་ཀྱི་5 དང་50འི་ཚོགས་འདུ་ཆེན་པོ་ཞིག་ཏུ་བཞིན་བསྡུ་སྐོང་གནང་གི་འདུག། འདི་ག་རླུང་འཕྲིན་ཁང་ནས་རིང་མིན་ཚོགས་རྒྱུའི་ཚོགས་འདུ་དང་འབྲེལ་བའི་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་དྲུང་ཆེ་བསྟན་འཛིན་ཤེས་རིག་ཟླ་སྒྲོན་ལགས་དང་ལྷན་དུ་ཚོགས་འདུ་འདིའི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཏུ་བཞིན་ཞུ་གི་ཡིན། ཐོག་མ་དེ་གཞན་བསྟན་འཛིན་ལགས་འཚམས་འདྲི་དང་སྦྲགས་ཏེ་ངས་དང་ཐོག་ད་རྣམ་པ་ཚོ་ལ་ཡང་འདི་ཅིག་བཀའ་འདྲི་ཞུ་ཡ་ལ་ཡ་ཅིག་རྣམ་པ་ཚོས་བོད་མིའི་སྒྲིག་འཛུགས་ངོས་ནས་5 དང་50འི་གི་ཚོགས་འདུ་ཅིག་སྔ་ལོར་འདུ་བཞིན་སྐོང་ཚོགས་གནང་བ་རེད། ཡང་ད་རེས་རིང་མིན་སྤྱི་ཟླ་8པའི་ནང་ལ་ཡང་བཞུགས་སྒར་ལ་ཡང་དམིགས་བསལ་གྱི་ཅིག་བོད་རིགས་གཞོན་སྐྱེས་ཀྱི་5 དང་50འི་ཚོགས་འདུ་ཆེན་པོ་ཞིག་འདུ་བཞིན་སྐོང་ཚོགས་གནང་གི་འདུག་བ། དེ་གཞོན་སྐྱེས་ཀྱི་5 དང་50འི་ཚོགས་འདུ་དེ་སྐོང་ཚོགས་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། དང་པོ་དེ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་འདུག་གོ་སྒྲིག་འོག་ལ་ཟླ་ཉིན་ལོ་ཟླ་བ་10པ་ནང་ལོགས་ལ་5 དང་50འི་འཆར་སྣང་འདི་ལ་སྨིན་པའི་བོད་ཀྱི་མ་འོངས་ཆབ་སྲིད་མདུན་ལམ་དེ་ཧྲ་ཐག་ཐག་ནུས་ལྡན་ཡང་ན་སྐྱེད་སྲིང་བྱེད་ཡ་ཞུས་ནས་རེད། འདི་དང་མཚུངས་པའི་གི་ཚོགས་འདུ་ཚོགས་ཆེན་ཞིག་ཚོགས་ཡོད་རེད། འདི་ནང་ཚོགས་བཅར་བ་མི་གྲངས་180ལྷག་ཞིག་ཕེབས་བྱས་ང་ཚོ་ཅིག་གྲོས་བསྡུར་མང་པོ་ཅིག་གནང་ནས་མཐའ་མ་དེ་ལ་ལམ་སྟོན་ངོས་ནས་རེད། གྲོས་ཆོད་རང་ཞུས་ནས་ད་འགྲིག་གི་མི་འདུག་ད་ལམ་སྟོན་རང་91ཙམ་ཕེབས་ཡོད་རེད། ད་ལྟའི་ཆ་ལ་ང་ཚོ་འདི་ལམ་སྟོན་འདི་ཆ་ཚང་ཡ་བཀའ་ཤག་གསོལ་ལྕོག་འདུག་ཕུལ་བཞག་ཡོད་རེད། རྩ་བའི་ལམ་སྟོན་འདི་ལ་སྨིན་པའི་བཀའ་ཤག་ངོས་ནས་ཏན་ཏན་བཀོད་ཁྱབ་དང་ད་ཅིག་རྗེས་འདེད་ག་རེ་གནང་དགོས་ཡོད་མེད་དེ་ད་ཏན་ཏན་སླེབས་ཀྱི་རེད། དེ་ཡིན་ནའི་སྐབས་དེ་དུས་ང་ཚོ་ལ་ཚོར་བ་ཞིག་ག་རེ་བྱུང་སོང་ལབ་པ་ཡིན་ན། སྐབས་དེ་དུས་ཀྱི་5 དང་50འི་ཚོགས་འདུ་ལ་ང་ཚོ་བགྲོ་གླེང་དེ་གཙོ་བོ་བརྗོད་གཞི་བཞིའི་ཐོག་ལ་བྱས་རེད། བོད་རྒྱ་འབྲེལ་མོལ་ཐོག་ལ་བྱས། རྒྱ་གར་ནང་ལ་འབྲེལ་བ་དམ་ཟབ། རྒྱ་དཀར་ནག་གི་འབྲེལ་བ་ཅིག་ཡོད་པའི་དེའི་སྟེང་ལ་བོད་ལབ་དེ་གཙོ་བོ་ཆགས་དགོས་ཡ་གི་དེའི་ཐོག་ལ་ང་ཚོ་སྲིད་བྱུས་གཏན་འབེབས་ག་རེ་བྱེད་དགོས་དང་ཐབས་བྱུས་ག་རེ་བྱེད་དགོས་ཡོད་པ་བྱས། དེ་ནང་བཞིན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་དྲིལ་བསྒྲགས་རྒྱལ་སྤྱིའི་འབྲེལ་ལམ། ཡང་ཐབས་བྱུས་ལྡན་པའི་གི་འབྲེལ་བ་དེ་འདྲའི་ཐོག་ལ་གྲོས་བསྡུར་བྱས་པ་རེད། མཐའ་མ་དེ་ལ་ཨ་ནི་བོད་མི་སྒྲིག་འཛུགས་ཧྲ་ཐག་ཐག་བཟོ་ཐུབ་ཡ་སྲ་བརྟན་ཡོང་ཡ། དེ་སྐབས་ལ་ང་ཚོ་གྲོས་བསྡུར་ག་རེ་སླེབས་སོང་ཞུས་པ་ཡིན་ན། འདས་པའི་ལོ་20ནང་ཕྱིར་བལྟས་ལོག་བལྟས་པ་ཡིན་ན་བོད་མི་ཧ་ལམ་25%ཕྱི་རྒྱལ་ཕྱོགས་ལ་ཕེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་འདི་འབྱུང་འགྱུར་ལོ་10ནང་ལ་ད་དེ་མང་ལ་མ་གཏོགས་ཉུང་ལ་འགྲོ་ཡ་མི་འདུག་བཙན་བྱོལ་གྱི་སྒྲིག་འཛུགས་དེ་རྡ་རམ་ས་ལ་རང་ལ་གནས་ཀྱི་རེད་དེ། ད་རིམ་པས་རིམ་པས་རྒྱ་གར་བལ་ཡུལ་འབྲུག་དང་ཕྱི་རྒྱལ་ལ་བོད་པ་གནས་སྟངས་ལྟ་བ་ཡིན་ན་50 50ཆགས་ཡ་གི་གནས་སྟངས་ཅིག་འདུག་ཞུ་དུས་ད་ང་ཚོ་གཞོན་སྐྱེས་ཚོ་སྒྲིག་འཛུགས་ལ་ཐག་ཉེ་བོ་བཟོ་ཐུབ་ཡ། སྒྲིག་འཛུགས་ལ་ཚུར་བློ་ཁུག་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལབ་ཚོར་དུས་ད་5 དང་50འི་ཚོགས་ཆེན་ཆེ་བའི་གི་རྗེས་འདེད་རང་ལ་དམིགས་ནས་ཨ་ནི་5 དང་50གཞོན་སྐྱེས་ཀྱི་ཚོགས་ཆེན་ཅིག་ལོ་གཅིག་ནང་ཚུད་ཚོགས་དགོས་འདུག་ལབ་སྐབས་དེ་དུས་ནས་ང་ཚོ་བསམ་བློ་འཁོར་བ་བྱེད་དུས་ཨ་ནི་ད་ད་རེས་ང་ཚོ་འདུག་གསལ་བསྒྲགས་དེ་འདུག་བཏང་བསྡད་ཡོད་རེད། ལགས་སོ། རྣམ་པ་ཚོས་ད་རེས་ཀྱི་ཚོགས་ཆེན་འདིའི་ནང་ལོགས་ལ་ཡ་ཅིག་ད་རྣམ་པ་ཚོས་ཀྱི་ཚོགས་བཅར་བ་འདེམས་སྒྲུག་གནང་གི་འདུག་བ། ཅིག་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་གི་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་རིགས་གཞོན་སྐྱེས་ད་ཅིག་100འདུ་ཆེ་རྣམ་པ་ཚོས་ཀྱི་འདེམས་སྒྲུག་གནང་གི་འདུག་ཅིག་ཚོགས་བཅར་བ་འདེམས་སྒྲུག་གནང་ཡས་དེ་རྣམ་པ་ཚོས་ཀྱི་རིམ་པ་འདྲ་བོ་ཅིག་ག་འདྲས་གནང་གི་ཡོད་ན། ཡང་ཅིག་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཟུར་བཅད་རྐུབ་བཀྱག་འདི་ཡང་བཞག་ཡོད་ན་ག་འདྲས་ཡིན་ན་དེ་སྙིང་བསྡུས་གསུངས་པ་ཡིན་ན། རེད། དབང་ཆེན་ལགས། གཙོ་བོ་ད་ང་ཚོ་ན་གཞོན་གྱི་ཚོགས་འདུ་ཅིག་ཡིན་དུས་ད་ལོ་ཚད་ཅིག་མ་བཞག་རང་བཞག་རེད་ཤག་ད་འདི་ང་ཚོ་25 དང་40བར་དུ་ལ་བཞག་ཡོད། ང་ཚོའི་རེ་བ་ལ་རབ་འབྱམས་པ་ད་ཐོན་ཐུབ་ན་རོ་ཅིག་བསམ་གྱི་འདུག་BA ད་ཉུང་མཐའ་ལ་ཐོན་ཐུབ་བྱས། ད་BA གྲུབ་ནས་ཡང་ཅིག MA གནང་ཡོད་ནི་རེད་མེད་ནི་རེད། ཡང་ལས་ཀའི་ཉམས་མྱོང་ཏོག་ཙམ་ཡོད་པ་ཡིན་ན་དེ་ཅིག་ལོ་25བཞག་དགོས་ཡ་དེ་གཙོ་བོ་རྒྱུ་མཚན་འདི་ཡིན། ད་ཉུང་མཐའ་ལ་འདུག་གཙུག་ལག་རབ་འབྱམས་པ་ར་BA དེ་ཐོན་དགོས་ཡ་དེ་གཅིག་བྱས། གཉིས་པ་དེ་ད་བོད་པ་མཚན་ལྡན་ཡོད་ཡ་གི་ཆ་རྐྱེན་གཙོ་ཆེ་ཤོས་དེ་དཔྱ་ཁྲལ་ལག་དེབ་དེ་རེད། གཙོ་དཔྱ་ཁྲལ་ལག་དེབ་དེ་ཨང་གྲངས་དེ་ང་ཚོ་ལ་ཡིན་གཅིག་མིན་གཅིག་དགོས་ཡོད་ལབ་འདུག་ཅེས་ནན་པོ་ཞུས་ཡོད། གསུམ་པ་དེ་ད་རིང་ང་ཚོ་འཛམ་གླིང་ཡོངས་ལ་གནས་པའི་གི་ན་གཞོན་ཚང་མ་ནང་ནས་འདེམས་སྒྲུག་བྱེད་ཐུབ་ཡས་ཅིག་ཡིན་དུས་ང་ཚོ་ས་མིག་ཆ་ཚང་ལ་ཡོད་པ་བྱས། སོང་ཙང་ང་ཚོ་དམིགས་སུ་བཀར་ནས་ས་མིག་བགོ་སྒྲིག་ཅིག་བྱས་ཡོད་རེད། ད་རྒྱ་གར་ནང་ལོགས་ནས་ད་རྒྱ་གར་ལ་མི་འབོར་ཆེ་ཤོས་དེ་ཡིན་དུས་ས་མིག་35བཞག་ཐུབ་ཡ་བྱས། བལ་ཡུལ་དང་འབྲུག་ནས་ལྔ་ལ་དམིགས་སུ་བཀར་ནས་ད་བལ་ཡུལ་ནས་གང་མང་མང་ཞིག་སླེབས་ཐུབ་ཡ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། དེའི་ཕྱིན་བྱང་ཨ་མི་རི་ཀ་གང་ཚང་ནས་25། ཡུ་རོབ་ཆ་ཚང་ནས་25བྱས། དེ་ནས་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ད་ཐའེ་ཝན། ཧོང་ཀོང་། ཇ་པན་ག་ནས་ཡིན་ནས་ཨོ་སི་ཀྲེ་ལི་ཡ་ནས་ལྔ་ལ་ནས་ཨ་ནི་དམིགས་བསལ་གྱི་ཞབས་བཀྱག་དེ་ང་ཚོ་སྲི་ཞུ་བ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལྔ་ལ་འདུག་ཞབས་བཀྱག་དེ་བྱས་ཁྱོན་བསྡོམས་མི་གྲངས་100བྱས། ད་དེ་ནས་ང་ཚོ་ཁོ་རང་ཚོ་ལ་འདུག་དེབ་སྐྱེལ་གནང་ཤོག་ལབ་ནས་ཞུས་ཡོད་རེད། དེབ་སྐྱེལ་དེའི་སྐབས་ལ་ང་ཚོ་གཙོ་བོ་དེ་ད་ གདམ་ག་མང་པོ་ཡོང་གི་རེད་བསམ་གི་འདུག་ང་ཚོ་ལ་ཏན་ཏན་དཔེར་ན་རྒྱ་གར་སློབ་ཕྲུག་ཁྲི་གསུམ་ནས་ང་ཚོའི་གི་ཞབས་བཀྱག་35་མི་ཤི་སྤྲད་ཐུབ་ཀྱི་མེད་དུས་10%་མི་ཤི་ང་ཚོའི་གི་འདེམས་ཐུབ་ཀྱི་མེད་དུས་ང་ཚོ་གཙོ་བོ་གཞི་བཞག་ས་དེ་དེ་ལ་གཞི་བཞག་ཡ་ཅིག་ཡིན། གང་ཟག་འདི་གི་བྱས་རྗེས་ཅན་དེ་འདྲའི་གི་ཕྱག་ལས་ཅིག་གནང་ཡོད་པ་གཟེངས་སུ་ཐོན་པའི་གི་ཕྱག་ལས་ཅིག་གནང་ཡོད་པ་འདི་ཡོངས་གྲགས་འགྲོ་བའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་ན་འདི་ལ་ང་ཚོ་དམིགས་བསལ་གྱི་ད་དོ་སྣང་བྱེད་ཡ་དེ་བྱས། གཉིས་པ་དེ་ལ་གཞོན་སྐྱེས་སུ་ཡིན་པ་ཡིན་ནའི་སྤྱི་ཚོགས་སྟེང་ལ་འགན་འཁུར་སྣེ་ཁྲིད་ཀྱི་ཅིག་ལས་འགན་དེ་འདྲས་བཞེས་ཡོད་པ་ན་འགན་འཁྱེར་བའི་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་ལ་ང་ཚོ་དམིགས་བསལ་གྱི་ད་བསམ་བློ་བཏང་ཡ་ཅིག་ད་རང་བཞིན་གྱི་ད་གདམ་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ལགས་སོ། ད་ལྟ་འདི་གསུང་དུས་ད་ལ་ང་འདི་གསུང་འདི་ཞིག་དྲན་སོང་། རྣམ་པ་ཚོ་གི་ད་རེས་འདི་ནང་ལ་ཡ་འདེམས་སྒྲུག་གནང་ཡ་ནང་ལ་ཡ་ད་སྤྱི་ཚོགས་ཁྲོད་ལ་ཡ་སོ་སོ་ཉམས་མྱོང་ཡོད་རྒྱུ་རེད་ཅིག་ད་འགན་འཁུར་སྣེ་ཁྲིད་ཀྱི་ཡང་ཅིག་སོ་སོའི་འགན་འཁྱེར་རྒྱུ་གསུང་དུས་དགོངས་པ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་བོད་རིགས་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཡང་དེ་འདྲ་གསུང་དུས་ཁོ་རང་ཚོ་ལ་ཡ་རྐུབ་བཀྱག་ད་མང་པོ་ཅིག་འདི་ནས་གཞོན་སྐྱེས་སླེབས་ཀྱི་རེད་བ། དེ་སླེབས་དུས་དགོངས་པ་ལ་ཡ་འདི་ནང་ལ་ཡ་ཁོ་རང་ཚོ་ལ་ཡ་རྐུབ་བཀྱག་མང་པོ་ཅིག་འདུག་སླེབས་པ་ཡིན་ན་ཡང་བོད་རིགས་གཞོན་སྐྱེས་ནང་ལོགས་ལ་ཡ་ཡང་ཅིག་གོ་སྐབས་མ་རག་པ་དང་དེ་འདྲའི་ཐོག་ལ་རྣམ་པ་ཚོས་དབྱེ་བ་འདྲ་ཅིག་ག་འདྲས་རེད་ཅེས་མ་འདུག་ད་ཆ་སྙོམས་བླང་ཡ་དེ་ཡ་ལ་ཡ། ཏན་ཏན་ང་ཚོ་ངོས་ནས་འབད་བརྩོན་འདི་ད་ཆ་སྙོམས་རང་གི་ད་ཡིན་ནའི་ད་རིང་ལྔ་དང་50་གི་ད་འཆར་སྣང་ལབ་དུས་ད་དཔེ་གལ་ཆེན་པོ་རེད་བ། གང་ཡིན་ཟེར་ན་ལོ་ལྔ་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཡ་གི་འབད་བརྩོན་བྱེད་ཡ་དེ་དང་མཉམ་དུ་ལོ་50་རིང་ལ་ང་ཚོ་མི་རིགས་ཀྱི་ངོ་བོ་ཆོས་སྐད་རིག་གཞུང་ད་གང་ལྟར་མི་རིགས་སྲ་བརྟན་ཞུ་དགོས་རེད། དེ་ཡོང་ཡ་གི་འབད་བརྩོན་ལབ་དུས་ཁོ་འགན་ལྗིད་པོ་ཞེ་པོ་ཅིག་རེད། འགན་ལྗིད་པོ་ཞེ་པོ་ཅིག་ཡིན་དུས་དངོས་གནས་ང་ཚོ་གཞོན་སྐྱེས་ཅིག་མ་རྩ་བླུགས་ས་ཅིག་ལ་བླུགས་དགོས་རེད་བསམ་གྱི་འདུག་མ་གཏོགས་ཡང་ལྔ་དང་50་ངས་ཅིག་གསལ་པོ་ཅིག་དེ་གོ་སྒྲིག་བྱེད་མཁན་ཡིན་པའི་ཐོག་ནས་ག་ཞུ་མཁན་སོ་སོ་ལ་ཡང་ཉམས་མྱོང་བསགས་ས་སྡིངས་ཆ་དེ་མ་རེད། ད་རིང་དེ་གང་ཡིན་ཟེར་ན་ཁོ་ལོ་ལྟར་ཡོང་བསྡད་ཡས་ཅིག་ཡིན་པ་ཡིན་ན་མི་མ་འདྲ་མ་འདྲ་ད་ད་རིང་ཐེངས་མ་དང་པོ་ང་ཚོ་བཙན་བྱོལ་ལོ་རྒྱུས་ནང་ལོགས་ལ་ཅིག་སྒྲིག་འཛུགས་ཀྱི་ཆབ་སྲིད་ལས་དོན་དང་ཆབ་སྲིད་ཀྱི་འཆར་སྣང་ཅིག་ལ་སྨིན་པའི་གཞོན་སྐྱེས་ཀྱི་ཚོགས་ཆེན་ཅིག་ཕལ་ཆེར་ཐེངས་མ་དང་པོ་སྐོང་གི་ཡོད་དུས་ང་ཚོ་ཡང་ཅིག་གང་ཐུབ་ཐུབ་ཀྱིས་སྤྱི་ཚོགས་སྟེང་ལ་འགན་འཁྱེར་ཡོད། གང་ཡིན་ཟེར་ན་ཕྱོགས་གཅིག་ནས་ཞབས་བཀྱག་དེ་100་མི་ཞིག་ཡོད་མ་རེད་བ། ད་ཁོ་500་600་དེ་འདྲ་ཞིག་ཡོད་ད་ཡིན་ད་ཡིན་ང་ཚོ་ཆ་རྐྱེན་མ་ཤར་ནས་འགྲིག་གི་འདུག་སོང་ཙང་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་དུས་ད་འབྱུང་འགྱུར་ཡང་བསྐྱར་ལོ་གཉིས་ནང་ལ་གཅིག་ཚོགས་ཡ་གསུམ་ནང་ལ་ཡིན་དུས་མི་འདྲ་མི་འདྲ་ལ་འདུག་གཞོན་སྐྱེས་གང་མང་མང་ལ་གོ་སྐབས་གནང་ཐུབ་ཡས་ཅིག་ད་རིང་དེ་ཡང་ཏོག་ལས་གཞི་གནད་འགག་ཆེན་པོ་ཅིག་དང་ཚོགས་འདུ་འདི་ཐེངས་མ་དང་པོ་ཙམ་མ་རེད། གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་དུས་ཡང་ང་ཚོ་གདམ་སྒྲུག་གནང་ཡ་ཐོག་ལ་ཏོག་གཟབ་གཟབ་གང་ཐུབ་ཐུབ་བྱེད་ཡ་དང་ཡང་ཅིག་མང་པོ་ཅིག་ཆ་རྐྱེན་བཞག་དགོས་ཡ་དེ་གནད་འགག་ཆགས་བསྡད་ཤག་ལགས་སོ། ད་ལྟའི་ཆ་ལ་ཡ་བཙན་བྱོལ་ནང་ལ་ཡ་ད་བོད་མི་མང་པོ་ཅིག་འཛམ་གླིང་ས་ཕྱོགས་གང་ས་ལ་འདུག་བྱས་ནས་ཁྱབ་བསྡད་དུས་དགོངས་པ་ཡ་ཅིག་ད་གཞོན་སྐྱེས་ཁ་ཤས་མི་རིགས་འདྲ་མིན་ནང་ལ་ཡ་ཡོད་རེད་བ། ཡང་ཅིག་ཕ་མ་ཅིག་བོད་པ་ཡིན་པ་གང་ཞིག་ལ་ཅིག་ཁོ་རང་ཚོ་ལ་ཡ་རྣམ་པ་ཚོ་གི་ཡང་འདི་ནང་ལ་ཡ་མཉམ་ཞུགས་གནང་མཁན་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་གོ་སྐབས་གཅིག་མཚུངས་ཡོད་ན་ག་འདྲས་ཡིན་ན། རེད། ཏན་ཏན་ཡོད་རེད། ཁོ་རང་ཚོ་ང་ཚོ་ཁ་སང་ད་ལྟ་ཕ་མ་འདྲེས་མ་ཚོ་གི་ཚོགས་བཅར་བ་ད་ངའི་ལོ་18་ཕེབས་རེད་བ། ཁོ་ཚོའི་གི་འགན་འཁྱེར་མཁན་དེ་ལས་ངས་འདུག་སེ་བྱས་ནས་ད་ང་ཚོ་བཀོད་ཁྱབ་དེ་བཏང་ཡོད་ལ་མོ་རང་ལ་ཆེད་དུ་མངགས་ནས་ཨི་མེལ་ཅིག་ཕུལ་ཡིན་རྐང་བཙུགས་ནས། ད་ཁོ་རང་ཚོ་བྱས་ཙང་འདི་ལོ་25་ནས་40་བར་དུ་ཡིན་པ་བྱས། དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་འདི་ཡོད་པ་ཡིན་ན་སུ་མཉམ་ཞུགས་གནང་པ་ཡིན་ནའི་ང་ཚོས་ཀྱི་ད་དགའ་བསུ་ཞུ་དགོས་ཡ་ཅིག་ཡིན་དུས་ཡང་ཆེད་དུ་མངགས་ནས་ད་རིང་ཕ་མ་འདྲེས་མ་ཚོ་ལ་དམིགས་བསལ་གྱི་ཞབས་བཀྱག་ཡོད་ལ་འདི་འདྲའི་གི་གནས་སྟངས་ཅིག་ཆགས་ཐུབ་ཀྱི་མི་འདུག་ཨ་ལས་ལགས་སོ་ལགས་སོ། འདི་རྣམ་པ་ཚོ་གིས་ད་ལྟ་ཡར་སྙན་ཞུ་ཕུལ་གནང་ཡ་གི་མཐའ་མའི་ཚེས་གྲངས་དེ་སྤྱི་ཟླ་5་པའི་ཚེས་པ་30་རེད་འདུག་བ། འདི་ནས་མར་གདམ་སྒྲུག་གནང་ནས་མར་གསལ་བསྒྲགས་གནང་སྤྱི་ཟླ་6་པའི་ཚེས་པ་2་ལ་ཡར་འདུག་བྱས་ནས་མར་གནང་གི་འདུག་བ། ཚོགས་འདུ་དེ་ཉིན་མོ་གསུམ་ཆགས་གནང་གི་འདུག་ད་རེས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་རྣམ་པ་ཚོ་ཡང་ཅིག་ཁོ་རང་ཚོ་ལ་བཞུགས་གནས་རེད། ད་ག་ནང་བཞིན་གྱི་ཅིག་ལམ་ཁ་འགྲོ་གྲོན་དེ་རྣམ་པ་ཚོས་ཕུལ་གནང་གི་འདུག་བ། སྒྲིག་འཛུགས་ངོས་ནས། དེ་འདྲ་གསུང་དུས་དགོངས་པ་ལ་ཡ་བོད་རིགས་གཞོན་སྐྱེས་ཀྱི་ཚོགས་འདུ་ཐེངས་མ་དང་པོ་དེ་རྣམ་པ་ཚོའི་ངོས་ནས་ཅིག་གལ་ཆེན་པོ་ཞིག་ལ་ད་རེས་འདིར་སྐོང་ཚོགས་གནང་དུས་དགོངས་པ་ཡ་ཚོགས་འདུ་འདིའི་ནང་ལོགས་རྣམ་པ་ཚོའི་ངོས་ནས་གྲོས་གཞི་ཏན་ཏན་གྲོས་གཞི་ཅིག་ད་བཞག་ཡོད་ཀྱི་རེད། གཞོན་སྐྱེས་ལ་དཔག་པའི་གྲོས་གཞི་གཙོ་བོ་ག་རེ་བཞག་གནང་ཡོད་ན། རེད། ད་ང་ཚོ་དབང་གྲགས་ལགས་གཙོ་བོ་འདི་སྤྱི་ཟླ་10་པའི་ལྔ་དང་50་ཚོགས་ཆེན་སྐབས་ལ་ང་ཚོ་ལ་བརྗོད་གཞི་མ་འདྲ་བཞིའི་སྒང་ལ་ལམ་སྟོན་ཡིན་ནའི་རེད། རེ་འདུན་མ་འདྲ་91་སླེབས་ཡོད་རེད། 91་འདི་ནས་40%་ལྷག་གཞོན་སྐྱེས་ཀྱིས་གནང་དགོས་ཡ་ཞིག་རེད། གང་ཡིན་ཟེར་ན་ང་ཚོ་འཐབ་རྩོད་ཅིག་ནང་ལ་ཡོད་དུས་འཐབ་རྩོད་འདི་ཡུན་རིང་གནས་ཐུབ་དགོས་རེད། མ་འོངས་རྒྱུན་སྐྱོང་གནང་ཐུབ་ཡ་དེ་གཞོན་པ་ཚོ་ཆགས་ཀྱི་ཡོད་དུས་སོང་ཙང་ང་ཚོ་བོད་རྒྱ་འབྲེལ་མོལ་ཐོག་ལ་ཡིན་པ་ཡིན་ནའི་རེད། གཞོན་པ་ཚོའི་ལས་འགན་ག་རེ་ཆགས་ཀྱི་འདུག་རེད་བ། ལྷག་པར་དུ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རྒྱ་གར་ལ་གནས་བསྡད་ཡོད་དུས་རྒྱ་གར་གཞུང་མང་ལ་ང་ཚོས་ཀྱི་འབྲེལ་བ་ག་འདྲས་ཤིག་ཉར་དགོས་འདུག་རེད་བ། གསུམ་པ་དེ་ལ་རྒྱལ་སྤྱིའི་སྟེང་ལ་བོད་པའི་གི་ཅིག་འཐབ་རྩོད་དེ་ཡིན་པ་ཡིན་ན་ལྷག་པར་དུ་ད་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་དེ་ཅིག་འགྲེལ་བརྗོད་གནང་སྟངས་དེ་ནང་བཞིན་དེའི་ཐོག་ལ་རྒྱབ་སྐྱོར་འཚོལ་ཡ་རེད་བ། དེ་ག་འདྲས་དེ་གཞོན་སྐྱེས་ཀྱི་ག་རེ་ལས་འགན་བཞེས་ཐུབ་ཡ་འདུག་བཞི་པ་དེ་ལ་བོད་མི་སྒྲིག་འཛུགས་དེ་ཅིག་གཞོན་སྐྱེས་འཛམ་གླིང་ག་བ་ལ་ཡོད་ནའི་རེད། ཅིག་སློབ་གྲྭ་ག་བ་ཕེབས་ཡོད་ནའི་ཕྱག་ལས་ག་རེ་གནང་གི་ཡོད་མིན་ཁྱད་པར་མེད་པའི་ཐོག་ནས་ སྒྲིག་འཛུགས་ལ་ཐག་ཉེ་པོ་ཚོར་ཐུབ་ཡ། སོ་སོའི་གི་སྒེར་གྱི་ནུས་པ་ཐོག་ནས་ཡིན་པ་ཡིན་ནའི་རེད། ལས་དོན་ཐོག་ནས་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་སྟེང་ལ་ནུས་པ་མ་འདྲ་ཅིག་སྤུངས་ཐུབ་ཡ། དཔལ་འབྱོར་ཐོག་ནས། སྤྱི་ཚོགས་ཞབས་ཞུ་ཐོག་ནས། རིག་གནས་ཐོག་ནས། ཡང་སོ་སོ་རྩལ་མ་འདྲ་མ་འདྲ་ར། སྒྱུ་རྩལ་དང་དེ་འདྲའི་ཡང་རྩོམ་ཡིག་བྲིས་ཡ་ཐོག་ནས་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་བཏང་ནས་སྒྲིག་འཛུགས་དེ་སོ་སོ་མཚོན་གྱི་ཡོད་པ་དང་། སྒྲིག་འཛུགས་སོ་སོ་མཚོན་གྱི་ཡོད་པ་དང་། སོ་སོས་ག་རེ་གནང་པ་དེ་སྒྲིག་འཛུགས་ཀྱི་ཐུགས་ཕན་གསོ་ཡ་ཅིག་དང་རེད་བ། ལོ་50་ནང་སྒྲིག་འཛུགས་དེ་གཙོ་བོ་ཆགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་སོང་ཙང་བརྗོད་གཞི་འདི་བཞིའི་ཐོག་ལ་ཨ་ནི་ང་ཚོ་གྲོས་བསྡུར་རིམ་པ་བྱས་ཤིང་། ཨ་ནི་གཞོན་སྐྱེས་སོ་སོ་སོ་གི་ལག་བསྟར་ལས་གཞི་ག་རེ་བྱེད་ཐུབ་ཡ་འདུག་དེ་འདྲ་ཅིག་ལ་གཏན་འབེབས་ལས་ཆགས་ཐུབ་ཡ་ང་ཚོ་རེ་བ་རྒྱག་གི་ཡོད། ད་རྣམ་པ་ཚོའི་ངོས་ནས་ད་རེས་ཀྱི་བོད་རིགས་གཞོན་སྐྱེས་ཀྱི་5་དང་50་ཚོགས་འདུ་དེའི་ཐོག་ལ་ཡང་འགྲོ་སོང་མང་པོ་བཏང་གནང་འདུག་ད་ག་ནང་བཞིན་རྣམ་པ་ཚོས་ཀྱིས་ད་གལ་ཆེན་པོ་ཞིག་བརྩིས་གནང་གི་འདུག་དེ་འདྲ་སོང་དུས་དགོངས་པ་ཚོགས་འདུ་དེའི་བརྒྱུད་ནས་རྣམ་པ་ཚོས་ཀྱིས་རེ་བ་འདྲ་བོ་ཅིག་ག་རེ་གནང་གི་ཡོད་ན། གཞོན་སྐྱེས་ཚོགས་འདུ་དེའི་བརྒྱུད་ནས། རེད། ཝན་ཌར་ལགས། གཙོ་བོ་ད་ང་ཚོ་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་རེད། ད་རྒྱལ་ཁབ་འཐབ་རྩོད་ཅིག་ནང་ཡོད་རུང་མེད་རུང་གཞོན་སྐྱེས་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་འདྲ་བོ་ཞིག་ན་ཆུང་དུས་ནས་འཚར་ལོངས་བྱེད་དུས་ཁོ་རང་ནས་མ་འོངས་བོད་ཀྱི་སོན་རྩ་ལབ་ནས་ད་ཅིག་མིང་དེ་འདྲའི་ཆེན་པོ་ཅིག་བཏགས་དུས། ད་དེ་ཆུང་དུས་ནས་ང་ཚོས་སྣང་བ་འདྲ་བོ་ཅིག་ཡང་བྱས། ད་ཅིག་སོན་རྩ་ལབ་ནས་ད་ཅིག་ས་བོན་འདྲ་བོ་ཅིག་བསམ་གྱི་ཡོད་རེད་དེ། བསམ་བློ་ད་ཆེན་པོ་ཆགས་ནས་བསམ་བློ་བཏང་དུས་འདི་འགན་ཆེན་པོ་ཞེ་པོ་ཅིག་རེད་འདུག་གང་ཡིན་ཟེར་ན་མ་འོངས་བོད་འདི་ག་འདྲ་ཆགས་མ་ཆགས་དེ་གཞོན་སྐྱེས་ཚོ་ལ་རག་ལས་ཀྱི་ཡོད་དུས། ད་རེས་ང་ཚོ་སྒྲིག་འཛུགས་ངོས་ནས་ཅིག་དགོངས་པ་བཞེས་སྟངས་དེ་ག་རེ་ལབ་ན། གཞོན་སྐྱེས་ཚོ་ལབ་ན་ང་ཚོས་དངོས་གནས་ཅིག་ནུས་སྟོབས་ལྡན་པ་བཟོ་ཐུབ་ཡ་ཡོད་རྒྱུ། བཟོ་ལྟ་མ་བཟོ་ནས་སྤྲད་ཐུབ་ཡ་ཡོད་རྒྱུ། ཚོང་མ་བཟོ་ནས་ང་ཚོས་མ་རྩ་གཙོ་བོ་བླུགས་ས་དེ་གཞོན་སྐྱེས་ཅིག་དེ་ཚོ་ཡིན་པ་ཅིག་དེ་འདྲའི་ཅིག་དགོངས་པ་བཞེས་ནས་ཁོང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་པའི་ཐོག་ནས་ད་ང་རང་ཚོ་དེ་རིང་ཚོགས་འདུ་འདི་འདུག་གོ་སྒྲིག་ཞུ་གི་ཡོད་དུས། ང་ཚོའི་རེ་བ་ལ་ད་རིང་ཚོགས་ཆེན་ཐེངས་གཅིག་གིས་ཅིག་འགྱུར་བ་ཆེན་པོ་ཐེབས་ཐུབ་ཡ་ད་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་གཙོ་ཆེ་ཤོས་དེ་སྒྲིག་འཛུགས་དེ། བོད་མི་སྒྲིག་འཛུགས་དེ་བོད་ཕྱི་ནང་གཉིས་བོད་མི་མཚོན་ཐུབ་ཡ་དང་། བོད་པའི་འཐབ་རྩོད་མཚོན་ཐུབ་ཡ། བོད་འཐབ་རྩོད་ཀྱི་ལག་ཆ་མ་ཟིན་གཙོ་བོ་ད་བོད་སྒྲིག་འཛུགས་ཀྱི་འགན་ཞིག་ཕྱག་ལ་ཡོད་དུས། ད་གཞོན་སྐྱེས་ཚོ་དང་སྒྲིག་འཛུགས་དེ་ཉེ་བོ་ཚོར་ཐུབ་ཡ། སོ་སོའི་ཁྱིམ་ཚང་ལྟ་བུ་དེ་འདྲའི་ཅིག་གི་ཚོར་བ་ཅིག་བསྐྲུན་ཐུབ་པ་ཡིན་ན། ང་ཚོ་ད་ག་རང་གི་རྨང་གཞི་དེ་བཏིང་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ད་གཙོ་བོ་དམིགས་ཡུལ་དེ་ཅིག་ང་ཚོ་གཞོན་སྐྱེས་ཚོ་ལ་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་པ་དེ་བོད་མི་ཆེད་དུ་ཡིན་པ་དང་། བོད་རྒྱལ་ཁབ་ཆེད་དུ་ཡིན་པ་དང་། བོད་པའི་འཐབ་རྩོད་ཆེད་དུ་ཡིན་པ་དང་། གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཆེན་པོ་བཞེས་རྒྱུ་དེ་སྒྲུབ་ཡ་ཆེད་དུ་ཡོད་དུས། དེ་བོད་མི་སྤྱི་རྣམ་དེ་ཚང་མས་ཀྱི་རེ་འདུན་ཞུ་དགོས་རེད། དམིགས་ཡུལ་དང་དགོས་མཁོ་དེ་ཡིན་དུས། དེ་གཙོ་བོ་སྒྲུབ་ཡ་དེ་ལས་འགན་དེ་སྒྲིག་འཛུགས་ལ་ཡོད་དུས་ད། རང་བཞིན་གྱི་ཚོར་བ་འདིའི་ཐོག་ནས་སྒྲིག་འཛུགས་དང་གཞོན་པ་བར་དུ་ལ་ཟམ་པ་མ་བཟོས་ནས་གཏིང་ཟབ་པོ་ཅིག་ད་རེས་ང་ཚོ་ཚོགས་འདུ་འདིའི་སྟེང་ལ་བཏིང་ཐུབ་པ་ཡིན་ན། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་ཅིག་རང་བཞིན་གྱི་ལམ་ཁ་ཆེ་ཡ་ཆེ་ཡ་དེ་ཚོ་སྒོ་ཕྱེ་ཡོང་ཡ་དང་། ཡང་ང་ཚོའི་གཞི་རྒྱ་ཆེ་བའི་གི་དམིགས་ཡུལ་དེ་ཚོ་རིམ་པས་རིམ་པས་ཅིག་ལམ་ཁ་མ་བཟོས་ནས་ང་ཚོས་བཏིང་ཐུབ་ནས་དེའི་སྟེང་ལ་འགྲོ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ལགས། རྣམ་པ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་སྔ་ལོའི་སྤྱི་ཟླ་10་པའི་ནང་ལ་ཡ་དེ་ཅིག་5་དང་50་འཆར་སྣང་གི་ཚོགས་འདུ་ཅིག་ཚོགས་གནང་བ་རེད། ད་རེས་སྤྱི་ཟླ་8་པའི་ནང་ལོགས་ལ་ཡ་ད་གཞོན་སྐྱེས་ཀྱི་5་དང་50་ཚོགས་འདུ་ཅིག་འདུག་ཕྱིན་སྐོང་ཚོགས་གནང་གི་འདུག་ད་ག་ནང་བཞིན་གྱི་རྣམ་པ་ཚོའི་ངོས་ནས་དེ་སྔ་ད་ལྟ་གྲོས་ཚོགས་ལ་ཡ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་ཡ་ལ་ཡ་ཅིག་ད་ཡང་གཞོན་སྐྱེས་5་དང་50་ཚོགས་འདུ་ཙམ་མ་ཡིན་པ་ལ་ཡ་ཅིག་ད་ལྷན་ཁང་ཁག་སོ་སོའི་གི་ཡང་5་དང་50་གི་ཚོགས་འདུ་འདི་ཚོགས་ཡ་གི་བང་འགྲོ་སྒྲིག་གནང་ཡོད་ར། ག་འདྲ་ཡིན་ནའོ་དེ། རེད། དབང་ཆེན་ལགས། གཙོ་བོ་འདིའི་འགན་འདི་དཔལ་འབྱོར་ཡར་རྒྱས་ཐེབས་རྩ་ད་ལྟ་སྐལ་རྡོར་ལགས་ཀྱིས་བཞེས་ཀྱི་ཡོད་རེད། འདིའི་ཚོགས་འདུ་འདི་སྤྱི་ཟླ་9་པ་དེ། ཚོགས་འདུ་དེ་འོ་འདི་མིང་འདི་ག་རེ་ཆགས་གནང་གི་རེད། ད་འདི་གཞོན་སྐྱེས་ཚོགས་འདུ། ད་འདི་ཨིན་ཇི་ནང་ལ་ཡིན་ན་འདི་རེད་ཤག 550 Forum Toward a Resilient Tibetan Community ལབ་ཀྱི་འདུག་ད་འདི་གཙོ་བོ་འདི་རེད། ཡང་ད་5་དང་50་ནང་ལ་ང་ཚོ་ཡག་པོ་ཅིག་གཟིགས་པ་ཡིན་ན། ལོ་ལྔ་ནང་ལོགས་ལ་ཆབ་སྲིད་ཀྱི་འཐབ་རྩོད་དེ་ཡིན་པ་ཡིན་ནའི་རེད། བོད་ནང་བོད་མི་ཚོའི་མངོན་འདོད་སྒྲུབ་ཐུབ་ཡ། བོད་རྒྱ་འབྲེལ་མོལ་ཐོག་ནས་བདེན་མཐའ་གསལ་ཐུབ་ཡ། འདི་དང་མཉམ་དུ་ལོ་50་ནང་ལ་བཙན་བྱོལ་སྒྲིག་འཛུགས་དང་བཙན་བྱོལ་བོད་མི་ཚོ་ང་ཚོས་ཀྱི་ཧྲ་ཐག་ཐག་བཟོ་ཐུབ་ན། ཨ་ནི་རྩ་དོན་རང་བཞིན་གྱིས་རྩོད་ཐུབ་ཀྱི་རེད་གསུངས་དུས། ད་ལོ་50་ནང་ལོགས་གཙོ་བོ་ཆོས། འཕྲོད་བསྟེན། སྐད་ཡིག་གཞིས་ཆགས་སྲ་བརྟན། མི་རིགས་ཀྱི་ངོ་བོ་འདི་ཚོ་སྲུང་སྐྱོབ་ཡིན་དུས། འདི་ལ་སྨིན་པའི་གི་ཚོགས་འདུ་འདི་གཙོ་བོ་དཔལ་འབྱོར་ལས་ཁུངས་ཀྱི་འགན་འཁྱེར་བྱས། འདི་ནང་ལ་ཆོས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཤེས་རིག་ཆོས་རིག་ལས་ཁུངས་མཉམ་ཞུགས་གནང་བའི་ཐོག་ནས་དེ་སྤྱི་ཟླ་9་པ་ནང་ལ་ཚོགས་ཡ་གི་འདི་འདྲ་ཅིག་ཐག་གཅོད་གནང་གྲུབ་ཤག་ལགས། འདི་འདྲ་སོང་ཙང་རྣམ་པ་ཚོས་ད་དེ་སྔ་སྔ་ལོའི་སྤྱི་ཟླ་10་པའི་ནང་5་དང་50་ཚོགས་གནང་བ་རེད། ད་རེས་སྤྱི་ཟླ་8་པའི་ནང་ལ་གཞོན་སྐྱེས་5་དང་50། ད་ག་ནང་བཞིན་གྱི་ཅིག་ད་སྤྱི་ཟླ་9་པའི་ནང་ལ་ཡ་རྣམ་པ་ཚོས་ཀྱི་ད་ལྷན་ཁང་ཁག་སོ་སོའི་གི་ཡང་མཉམ་རུབ་ཀྱི་5་དང་50་ཚོགས་འདུ་ཅིག་ཚོགས་གནང་། ད་འདི་གའི་ཚོགས་འདུ་ཚུགས་པའི་གི་གྲུབ་དོན་འགྲོ་དེ་རྣམ་པ་ཚོས་ཚོགས་འདུ་ཆ་ཚང་གྲུབ་ཚར་ནས་རྣམ་པ་ཚོས་ད་ཅིག་ལག་བསྟར་གནང་ཡ་ཆགས་ཡོད་རེད། ཡང་ད་ཚོགས་འདུ་རེ་རེ་གི་རྣམ་པ་ཚོས་ཀྱི་ད་ཅིག་ནས་གྲོས་གཞི་དང་ཅིག་ཐག་བཅད་རྒྱུ་དེ་གའི་དེ་ཐག་བཅད་གནང་ཡོད་རེད། ག་འདྲ་ཡིན་ན་ཅིག་རེད། གཙོ་བོ་ད་ལྟ་5་དང་50་དང་། ད་ལྟ་བོད་པའི་སྤྱི་ཚོགས་ ནུས་པ་ལྡན་པ་བཟོ་ཐུབ་ཡ་ཞུས་ནས་ད་གང་ལྟར་རེ་ཟི་ལེན་ཊི་བཟོ་ཐུབ་ཡ་འདི་གི་ཚོགས་འདུ་ལ་ལམ་སྟོན་མ་བཟོ་ནས་སྤྱི་ཟླ་10པའི་5 དང་50འི་ཚོགས་འདུ་གི་དེ་བསྟན་ཡོད་རེད། སྒྲོམ་གཞི་མ་བཟོ་ནས་ར། ཡིན་ནའི་ད་ལྟ་ཏན་ཏན་བཀའ་ཤག་ངོས་ནས་ད་ངས་ཞུ་ཚད་གདེང་ཚོད་ལྡན་པའི་ཐོག་ནས་ད་ཞུ་ཚད་ཐིག་གི་མི་འདུག་དེ་ཡིན་པ་ཡིན་ནའི་འདི་ཚོ་ཆ་ཚང་ཅིག་གྲུབ་པའི་རྗེས་ལ་ཨ་ནི་ཅིག་འབྱུང་འགྱུར་ལོ་གཅིག་གཉིས་ནང་ལོགས་ལ་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཆེན་པོ་ཅིག་དང་དམིགས་བསལ་ཚོགས་ཆེན་ཅིག་ལ་འདུག་ཅིག་དེ་ཕལ་ཆེར་དགོངས་པ་རྒྱ་ཆེན་པོ་ཅིག་དེ་འདྲས་ཅིག་བཞེས་ཀྱི་ཡོད་པ་འདྲ་ཡིན། དེ་ཡིན་པ་ཡིན་ནའི་སྐབས་སུ་བབས་པའི་ཕྱི་དྲིལ་ལས་ཁུངས་ལ་འགན་དེ་ད་ལོ་གཞོན་སྐྱེས་ཀྱི་5 དང་50ལ་ནི་འདུག་གནང་བཞག་ཡོད་ར། སོང་ཙང་ད་ང་ཚོའི་གི་རེ་བ་ལ་ཚོགས་འདུ་གཅིག་དེ་གི་ཚོགས་འདུ་གཉིས་པ་གསུམ་པ་ཚོགས་ཡ་གི་དགོས་མཁོ་མ་སོང་ནས་བསྐྲུན་ཡོད་རེད། བསྐྲུན་པ་མ་ཟད་འདིའི་སྟེང་ལ་གྲོས་བསྡུར་བྱས་བརྗོད་གཞི་དང་། ཚོགས་འདུ་ཚོགས་ཡ་གི་དམིགས་ཡུལ་མ་སོང་ནས་སྒྲོམ་གཞི་དེ་ཕྱི་ཟླ་10པའི་ཚོགས་འདུ་དེ་གི་སྟེང་ཡོད་རེད། ཚོགས་འདུ་འདི་ཚོ་ཚང་མ་ཅིག་དེ་ལ་གཞི་བཞག་ནས་རོ། དེ་ལ་གཞི་བཞག་ནས་ཅིག་དེ་གི་ནང་སྒྲོམ་གཞི་དང་རྨང་གཞི་མ་སོང་ནས་ཕྱི་ཟླ་10པའི་ཚོགས་འདུ་དེའི་སྐབས་ལ་ད་འདི་འདྲ་ཅིག་ཚོགས་དགོས་འདུག་འདི་འདྲ་ཅིག་ཚོགས་དགོས་འདུག་གང་ཡིན་ཟེར་ན་དཔེར་ན་དཔེ་མཚོན་འདྲ་བོ་བྱས་ན། 5 དང་50 ཕྱི་ཟླ་10པའི་ཚོགས་འདུ་ནང་ལོགས་ལ་ཨ་ནི་གཞོན་སྐྱེས་ཚོ་གལ་ཆེན་པོ་ཡིན་པ་དང་གཞོན་སྐྱེས་ཚོ་བོད་རྒྱ་འབྲེལ་མོལ་ཐོག་ལ་ཡིན་པ་ཡིན་ནའི་རེད། གཞུང་ཁག་འབྲེལ་ལམ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ནུས་ལྡན་བཟོ་ཡས་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཧྲག་ཏག་ཏག་བཟོ་ཡས་ལ་གཙོ་ཆེ་ཤོས་དེ་ད་ང་ཚོའི་གི་ལག་ཆ་མ་བཟོ་ནས་གཞོན་སྐྱེས་རེད་ཤག་ལབ་ཡས་དེ་རེ་འདུན་དེ་སླེབས་ཙང་ང་ཚོ་ད་གཞོན་སྐྱེས་ཀྱི་ཚོགས་འདུ་ལ་འདུག་སྐོང་ཚོགས་བྱེད་ཀྱི་ཡོད་ར། སོང་ཙང་ད་གཅིག་གིས་གཅིག་ལ་ཏན་ཏན་ལམ་ཀ་མ་བཟོ་ནས་འདུག་སྟོན་ཐུབ་ཡས་གཅིག་གནས་སྟངས་ཏན་ཏན་ཆགས་ཀྱི་འདུག་ལགས་སོ། ཨ་ནི་ང་ཚོའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། རྣམ་པ་ཚོ་ང་ཚོ་རླུང་འཕྲིན་ཁང་བརྒྱུད་ནས་ད་རེས་ཀྱི་ད་སླེབས་ལ་ཉེ་བའི་བོད་རིགས་གཞོན་སྐྱེས་ཀྱི་5 དང་50འི་ཚོགས་འདུ་དང་འབྲེལ་བའི་ཐོག་ལ་ད་ག་རེ་གསུང་ཡ་ཡིན་ན། རེད། དབང་གྲགས་ལགས། གཙོ་བོ་ད་ནོར་ཝེ་རླུང་འཕྲིན་ཁང་གི་ངོས་ནས་སྒྲིག་འཛུགས་ཀྱི་ལས་གཞི་རྒྱ་ཆེ་བ་ཅིག་བོད་མི་ཡོངས་ལ་ཁྱབ་སྤེལ་ཕེབས་ཐུབ་ཡ་ཆེད་དུ་འདུག་བགྲོ་གླེང་གླེང་མོལ་བྱས་པ་དེ་དཔེ་མ་སྲིད་དགའ་བོ་བྱུང་སོང་། རྩ་བའི་ང་ཚོའི་གི་འདུག་གསལ་བསྒྲགས་དེ་ཁ་སང་བསྐྱངས་པ་རེད། ང་ཚོའི་གི་རེ་བ་ལ་ཅིག་ང་ཚོའི་ས་མིག་འདི་ད་རྒྱ་ཆེ། ལྷག་པར་དུ་ས་གནས་ས་ཁུལ་ལ་དཔག་པའི་ས་མིག་ཅིག་མ་ཤག་རང་ཤག་ཆགས་བསྡད་ཡོད་རེད། དེ་ཡིན་ནའི་དེའི་གི་འོ་ད་ང་རེ་བ་མི་འདུག་བསམ་ནས་ཅིག་མཉམ་ཞུགས་བྱེད་ཡས་ལ་སེམས་ཤུགས་ཆག་ཡས་དེ་འདྲས་ཀྱི་གནས་སྟངས་ཅིག་ཏན་ཏན་མ་རེད། ང་ཚོའི་རྒྱུ་མཚན་དེ་ང་ཚོའི་རྒྱུ་མཚན་དེ་ཅིག་གཞོན་སྐྱེས་གང་མང་མང་གིས་སྙན་ཞུ་ཕུལ་བ་ཡིན་ན། འདི་ཁོ་རང་གི་གཞོན་སྐྱེས་ཚོ་གི་སྒྲིག་འཛུགས་ཀྱི་གོ་སྒྲིག་བྱས་པའི་གི་ལས་གཞི་ཅིག་ལ་ག་ག་ཟིག་གི་མཉམ་ཞུགས་འདི་འདོད་མོས་ཡོད་མེད་དང་དོ་དབྱིངས་ཡོད་མེད་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་ཅིག་ད་ཅིག་ང་ཚོ་སྙན་ཞུ་རྒྱག་མཁན་100 200 300 400 500། སྙན་ཞུ་འདི་དྲ་ཐོག་ནས་ཕུལ་དགོས་ཀྱི་རེད། དྲ་ཐོག་རང་ནས་རེད། དྲ་ཐོག་རང་ནས་མ་གཏོགས་ང་ཚོ་གི་འདི་སྦྲག་ཁང་ནས་ང་ཚོ་ཁས་ལེན་ཐུབ་ཀྱི་མི་འདུག་དྲ་བརྒྱུད་ནས་ཕུལ་ཡོད་པ་རེད། ཨ་ནི་འདི་ཁ་བྱང་ཞལ་བྱང་འདི་ག་འདྲས་ཞལ་བྱང་འདི་ང་ཚོ་འདི་རེད། དྲ་རྒྱ་ཁ་བྱང་འདི་DIIR550@tibet.net ལ་ནི་ད་ག་རང་རེད། ཡིན་ནའི་ད་ཅིག་གོ་སྒྲིག་བྱེད་མཁན་ལ་ཡང་ཅིག་ཆ་རྐྱེན་མང་པོ་ཅིག་ཚང་དགོས་ཡོད་དུས་ང་ཚོ་གང་ལྟར་ས་མིག་བརྒྱ་མི་ཤི་ཕུལ་ཐུབ་ཀྱི་ཡོད་མ་རེད། དེ་ནི་ང་ཚོའི་རེ་བ་ལ་གཞོན་སྐྱེས་གང་མང་མང་གིས་འདུག་ས་རེད། སྙན་ཞུ་རྒྱབ་ཐུབ་ཡས་ཀྱི་ད་སྙན་ཞུ་གང་མང་མང་ཅིག་རག་ཐུབ་ཡས་ཀྱི་ང་ཚོའི་རེ་བ་རྒྱག་གི་ཡོད། ལགས་སོ། ཟླ་སྒྲོན་ལགས་ཐུགས་རྗེ་གནང་། ལགས་སོ། ང་ཚོ་རླུང་འཕྲིན་ཁང་གི་ ལགས་སོ། ཐུགས་རྗེ་གནང་གི་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ལགས་སོ།